ད་རིང་རིན་པོ་ཆེ་ད་ཁོང་རྣམ་ཚོ་གནས་བརྟན་བགྲེས་སོང་རྣམ་པ་ཚོ་སྔོན་འགོག་ཁབ་སྐྱོན་ག་ཕེབས་ཀྱི་ཡོད་རེད་ད། སེར་བྱེས་འཕྲོད་བསྟེན་ནས་གོ་སྒྲིག་གནང་བྱས། ད་མ་གི་ཀེམ་གཉིས་པའི་འཚོ་བྱེད་སྨན་ཁང་ཕེབས་དགོས་རེད་གསུང་གི་འདུག་སྐྱོན་མི་འདུག་དགོན་པའི་གླིང་གི་ཕྱི་ལོགས་ཅིག་འགྲོ་གི་ཡོད་རེད་ད། ད་དེ་ཀོ་རོ་ན་ཁབ་སྔོན་འགོག་ཁབ་རྒྱག་འགྲོ་གི་ཡོད་རེད། ས་མཚམས་དེ་རེད། དེ་ནས་མར་ཨ་ནི་ཕེབས་ཆོག་གི་མ་རེད། དགེ་འདུན་མ། ཀེམ་གྱི་མི་དེ་ནས་ཡར་ཕེབས་ཆོག་གི་མ་རེད། ད་དེ་ལ་ཆབ་རིལ་དང་ཨ་ནི་སྐུ་ཞབས་འཛིན་གྲྭ་འཛིན་གྲྭ་བྱིས་པ་བརྒྱབ་བྱས་ཆུ་ཚོད་24་དེ་ཞུ་དགོས་རེད། ཁོང་ཚོ་སྐུ་ལས་ཞེ་པོ་སྐྱོན་གྱི་འདུག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་སེམས་པ་དེ་གུ་ཡངས་རུ་ཆགས་སོང་། ཨ་ཡོ་ད། ཡིན་ནའི་ཕྱི་ལོགས་ནས་རང་འཇགས་འགྲོ་རེད་ཤག་ད་འཚོ་བྱེད་སྨན་ཁང་སླེབས་འགྲོ་དེ། འཚོ་བྱེད་སྨན་ཁང་ལ་འབྱོར་སོང་ད། བཀྲ་ཤིས་བདེ་ལེགས་ལགས། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་རི་འཚོ་བྱེད་སྨན་ཁང་སླེབས་སོང་ལོ་གཅིག་ཕྱིན་ལ། ད་ལྟ་རི་རྒན་དེ་རྗེས་ལ་ཨ་ནི་ཁ་དེ་སྙིང་ཁུང་ཁ་དེ་ར། ལགས་སོ་ལགས་སོ། དེ་རྒྱག་རེད། ཁ་གཉིས་པ་ཆ་ཚང་ཆ་ཚང་རེད། དེ་སྐུ་ངོ་འདི། ད་ལྟ་དེ་ཁ་ཀོ་བི་ཤེལ་ཞིག་ཡག་ཤོས་རེད་འདུག་དེ་ད་ལྟ་ས་ཆུ་ཀུ་མ་རིན་པོ་ཆེ་དང་ནི་གོང་ས་མཆོག་རྒྱ་ཡག་རུང་ཁ་ཡ་དེ་ད་ག་རང་རེད། སེར་བྱེས་འཕྲོད་བསྟེན་གྱི་ད་ང་ཚོ་སེར་བྱེས་ཀྱི་དང་རིན་པོ་ཆེ་དང་གནས་བརྟན་བགྲེས་སོང་དང་དགེ་བཤེས་ལགས་ལོ་60་རྒན་འཁོགས་བྱས་རོ། དེ་ཚོ་ཚང་མ་ད་ལྟ་དེ་སྦེལ་ཀོབ་པའི་ཀེམ་གཉིས་པའི་འཚོ་བྱེད་སྨན་ཁང་ལ་ད་ལྟ་དེ་སྔོན་འགོག་ཁབ་རྒྱག་དུས་གྲ་སྒྲིག་གནང་བཞག་དཔེ་མི་སྲིད་སྟབས་བདེ་པོ་ཞེ་པོ་ཅིག་བྱུང་སོང་། ཨོ་ཐུགས་རྗེ་ད་གནས་བརྟན་བགྲེས་སོང་ཚང་མ་ཁབ་བརྒྱབ་ཚར་སོང་། ད་ད་ལྟ་ཆུ་ཚོད་ཕྱེད་ཀ་ཁོ་རང་ཚོ་དཔེ་ངལ་གསོ་བརྒྱབ་ནས་བཞུགས་ས་ཞིག་འདུག་དེ་ལ་བཞུགས་བཞུགས་ཤག་ཨ་ནི་དཔེ་སྟབས་བདེ་པོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་འདིའི་ཐོག་ཕྱག་ལས་གནང་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་འདུག་མོ་ཊ་ཚང་མ་གྲ་སྒྲིག་གནང་ཤག་སྟབས་བདེ་པོ་ཞེ་པོ་བྱུང་སོང་། འཕྲོད་བསྟེན་གྱི་འགན་འཛིན་དང་། ད་དེའི་ཐོག་ཕྱག་ལས་གནང་མཁན་ཚང་མ་སྨན་ཞབས་པ་དང་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ད་ཆུ་ཚོད་ཕྱེད་ཀ་ཚང་རྒྱུ་ཚང་མ་ལོག་ཕེབས་ཀྱི་འདུག་ད་ཁབ་སྐྱོན་ཚར་བའི་རྗེས་ལ་ཆུ་ཚོད་ཕྱེད་ཀ་དེ་ན་ལྷོད་ལྷོད་བྱས་ནས་བཞུགས་ས་བཟོས་འདུག་ཨོ་ད་སྐུ་ཞབས་བགྲེས་སོང་གཉིས་གསུམ་ལ། གཉིས་གཉིས་ལ་དེ་འདྲའི་མོ་ཊ་གྲ་སྒྲིག་གནང་ཤག་ཞབས་ཕྱི་ཆེ། ད་ཁབ་སྐྱོན་གྲུབ་ཆུ་ཚོད་ཕྱེད་ཀ་ངལ་གསོ་སྐྱོན་ད་ཕར་ལོག་ཕེབས་དགོས་རེད། རྗེས་མ་དེ་རྒན་ངས་ཐུགས་ཁུར་གནང་། ལགས་སོ་ཐུགས་རྗེ་ཆེ། ཁོ་རང་སོང་། ཁོ་རང་མ་ཞུ་ཞིག་ང་། ངས་དེ་ལོ་ཚད་ཏག་ཏག་རེག་གི་མ་རེད་བསམ་བསམ་དོགས་པ་ཡོད། ཅི་ཅི། ང་ཚོ་ཁབ་བརྒྱབ་ནས་ད་ལོག་འགྲོ་གི་ཡོད་དོ།